བདེ་ལེགས་རྣམ་པ་ཚང་མ་ཡོངས་ལ། ཨ་ནི་དེ་རིང་ང་ཚོ་ག་པར་འགྲོ་ཡ་རེད་ལབ་ན། དེ་རིང་འདི་ནས་ཡ་ཨ་ནི་སྒོ་འགྲོ་ཐོན་ཡ་རེད། དེ་རིང་བསོད་ནམས་ཚང་མ་ཉི་མ་ཤེས་ཡོད་མ་རེད། ཨ་ནི་རྣམ་པ་ཚང་མ་དེ་རིང་གི་བརྙན་ཐུང་སྤྲོ་བྱུང་བ་རེ་བ་ཡིན། ཐེངས་དང་པོ་གཟིགས་ཀྱི་ན་ལའིཀ་སབ་སི་ཀ་རའིབ་ཀོ་མེན་གནང་རོགས་གནང་། ཧེལ་ཐུག་གོ། ཨ་ནི་ང་གཉིས་ཀྱི་མོ་ཊ་ཡང་སླེབས་སོང་། ད་ལྟ་ང་ཚོ་གཉིས་བསྡད་ས་འདི་མོ་ཊ་གི་མདུན་ཤོས་དེ་རེད་ཤག་བསྡད་ས་འདི་ལ། གཉིས་འདི་ལ་ཨ་ནི་ཉིན་གུང་ཁ་ལག་ཟ་ས་དེ་ལ་སླེབས་སོང་། ཉིན་གུང་མ་རེད་པས། ཞོགས་པ་རེད། ད་ནང་ཅི་ལབ་རེད། ཞོགས་པ་ཁ་ལག་ཟ་ས་དེ་ལ་སླེབས་སོང་། ད་ལྟ་ཨ་ནི་ད་ལྟ་བུམ་ཐང་ལ་ནི་སྒོ་འགྲོ་འགྲོ་དེ་ཡོད། ཨ་ནི་ད་ལྟ་ང་གཉིས་ནི་མོ་ཊ་ལ་དེ་རིང་ཅོག་ཙེ་བཞུགས་འདུག་ཨ་ཅེ་ནི་མདུན་ལ་བསྡད་ཡོད་ར། ཨ་ནི་ཡང་ལམ་ཁ་ཡག་པོ་མི་འདུག་ར། ང་ཚོ་འདི་ནས་འགྲོ་བསྡད་ཡོད། འདི་ལམ་ཁ་འདི་ལ་འབྱོར་སོང་། འདི་ལམ་ཁ་འདི་དཔེ་ཡག་པོ་འདུག་ཨ་ནི་དེ་དང་ང་ཚོ་མགྱོགས་པོ་སྒོ་འགྲོ་འབྱོར་ས་རེད། ང་ཚོ་སྒོ་འགྲོ་འབྱོར་ཚར་སོང་། སྒོ་འགྲོ་གི་འདི་ང་ཚོ་མགྲོན་ཁང་དེ་འདྲ་ཞིག་རག་སོང་། མ་ཧིར་ལབ་ན་ཅིག་འདུག་ར། འོ་འདི་རག་སོང་། སྤྱིར་བཏང་འདི་ལ་མགྲོན་ཁང་རག་ཁག་པོ་ཞེ་དྲག་རེད་ཤག་ཨ་ནི་དེ་རིང་གི་མགྲོན་ཁང་དེ་རེད། ད་ཆུ་ལོན་དེ་ད་ཤི་ར་མི་འདུག་ད་ལྟ་ང་ཚོ་འདི་ལ་ཁ་ལག་ཟ་ག་སླེབས་ཡིན། ཨ་ནི་དགོང་དག་ཁ་ལག་ཟ་ག་སླེབས་རེད། ད་ང་གཉིས་ག་རེ་མཐོང་སོང་ལབ་ན། འདི་ལ་ཡང་བསྐྱར་པ་ནི་པུ་རི་མཐོང་སོང་། འདི་ཟ་དགོས་བསམ་སོང་། ད་ཆུ་ལོ་ལ། ཨ་ནི་པ་ནི་པུ་རི་ཞེ་དྲག་ཨ་ནི་ཞིམ་པོ་མི་འདུག་ཡག་པོ་མི་འདུག་ར། འོ་འདི་བྱས་ན་ཡང་བསྐྱར་དེ་ནི་ཡ་འགྲོ་གི་ཡོད། ག་ཅི་འདི་དེ་ལ་ཨ་ནི་འདྲ་མི་འདྲ་ཟ་ཡ་མང་པོ་འདུག་ར། འོ་འདི་ད་ལྟ་ཨ་ནི་ང་ཚོ་གཉིས་དེ་ནས་འགྲོ་བསྡད་ཡོད། ཨ་ནི་ད་ལྟ་ཡང་དེ་ལ་པ་ནི་པུ་རི་ཅིག་མཐོང་སོང་། ད་ང་གཉིས་ཡང་དེ་ལ་པ་ནི་པུ་རི་བྲོ་བ་ལྟ་ཡིན། ག་འདྲ་འདུག་ད་དེ་པ་ནི་པུ་རི་དེ་ཨོ་སི་ཕ་གི་བྱས་ན་ད་ཡག་ག་འདུག་ལབ་ཀྱི་འདུག་ར། དཔེ་ཞིམ་པོ་བྱུང་སོང་། དེ་པ་ནི་པུ་རི་དེ་དེ། ཞོགས་པ་བདེ་ལེགས་རྣམ་པ་ཚང་མ་ཡོངས་ལ། ད་ལྟ་འདི་ལ་ཨི་ཀྲུན་དང་ང་ཚོ་མཉམ་དུ་འགྲོ་མཁན་ཨ་ནི་ཀ་འདི་སང་ཆུ་གི་མོ་གཉིས་སླེབས་སོང་། ད་ལྟ་འབྱོར་སོང་། ཞོགས་པ་ཞོགས་པ་ཚོད་ཤེས་པ་ལ། ད་ང་ཚོ་འདི་ལ་ག་རེ་ལྟ་བསྡད་ཡོད་ལབ་ན། ཨ་ནི་ཀ་སང་ཆུ་གི་ཁོ་གཉིས་ད་ལྟ་འདི་ལ་ཨ་ནི་ཞོགས་ཇ་ཞོགས་ཇ་འཐུང་ཡིན་ལབ་སོང་ར། འོ་འདི་ང་ད་འདི་ལ་ཞོགས་ཇ་ང་བསྡད་ཡོད། ཡིན་ན་ཡང་འདི་ཁ་པར་འདི་ཡང་འགྲོ་གི་འདུག་ཡ། ཡིན་ན་ཡང་སྐྱག་གི་མི་འདུག་བྱས་ཙང་འདི་འདི་འཕྲོ་བརླག་རེད་ཤག་ད་བེད་སྤྱོད་མི་འདུག་འདི་ལ་དེ་ག་ཁ་པར་དེ་ག་བཞག་ཤག་ཡིན་ན་ཡང་ཆོ་ཅི་ཡང་མི་འདུག་དེ་ཁོ་ཚོས་ཚ་ལུ་མ་ཁྱེར་ཤག་འོ་འདི་ཟ་བསྡད་ཡོད། ཨ་ནི་ཨི་ཀྲུན་འདི་ལ་ལྟད་མོ་ལྟ་བསྡད་ཤག་ཁོ་ཚོ་གཉིས་དཔེ་དཀའ་ལས་ཁག་སོང་ལབ་སོང་ར། མོ་ཊ་ལ་ཟེར་ལ་ནི་ཁོ་ཚོ་སྤྱི་སྤྱོད་རླངས་འཁོར་ལ་སླེབས་རེད། ང་ཚོ་མོ་ཊ་ཆུང་བ་ལ་སླེབས་ར། ད་ང་ཚོ་ག་པར་འགྲོ་གི་ཡོད་ལབ་ན་གནམ་ཐང་ལ་འགྲོ་གི་ཡོད། གནམ་ཐང་ལ་ཐུག་གོ། ད་ང་ཚོ་གནམ་ཐང་ལ་འབྱོར་སོང་། ཨ་ནི་ད་ང་ཚོ་བེག་ལ་དང་ཚང་མ་ཏག་སེ་བྱས་ཚར་སོང་། ད་དེ་རེད་ང་ཚོ་གི་འགྲོ་ཡ་གི་ཀར་དེ། དེ་འདི་ག་རེ་ལབ་ན་ད་ང་ཚོ་འདི་ལ་ཨ་ནི་ཨ་སམ་གྱི་ཁོ་རང་ཚོ་གི་རིག་གཞུང་གི་ཅིག་དེ་ན་བཟོ་བཞག་འདུག་འགྲོ་སྟངས་ཤེས་ས་རེད། གནམ་ཐང་འདི་ནང་ལ་འདུག་ར། ཨ་ནི་ཁོ་ཚོ་ཚང་མ་ཨ་ནི་ད་ང་ཚོ་ག་རེ་ཆགས་སོང་ལབ་ན། ཨ་ནི་ད་ཁོ་ཚོ་ཚང་མ་ཕ་གི་ལ་བེག་ལ་ལ་ཨ་ནི་ཀི་ལོ་ལྗིད་ཁོག་མང་དྲགས་ན་ཁོ་ཚོ་དེ་ཡང་གི་ཡ་མ་ཅིག་བྱེད་འདུག་ཨ་ཀི་ཤི་གི་འདུག་ར། འོ་འདི་ང་ཚོ་དེ་ལ་བརྙན་ཐུང་བཟོ་བསྡད་ཡོད། དེ་དེ་འདྲ་རེད་ཤག་དེ་ན་གནམ་ཐང་ནང་ལ་འདུག་དེ་དེ་ར། ད་ང་ཚོ་གནམ་གྲུ་ནང་ལ་འཛུལ་ཚར་ཡིན་ར། འོ་འདི་ད་ལྟ་ང་ཚོ་འགྲོ་འགོ་བཙུགས་སོང་། ག་ཅན་ད་ལྟ་ཆུ་ཚོད་2་པ་ཟིན་མི་འདུག་ར། འོ་འདི་ང་ཚོ་ཉིན་གུང་ཁ་ལག་ཟ་གི་མེད་བསམ་སོང་། དེ་ནང་ལ་ཡིན་ནའི་གོང་ཆེན་པོ་ཞིག་འདུག་ཨ། འོ་ནས་ཡིན་ནའི་ད་ལྟ་འདི་ལ་སྒོར་མོ་300་ཟེར་རེད་ཤག་དེ་འདྲ་བོ་ཅིག་ཅིག་ང་ཚར་ཡིན། ད་འོ་འདི་ད་བྲོ་བ་ཅིག་ལྟ་དགོས་བསམ་སོང་ཡ། འདི་ང་ད་བི་རི་ཡ་ནི་ང་ཡིན། ཨ་ནི་ཤ་མེད་རེད་ར། འོ་འདི་ཁོ་གཉིས་དེ་ཐུག་པ་དེ་འདྲ་ཅིག་ང་སོང་། གཅིག་ལ་སྒོར་མོ་300་རེད་ཤག་ར། འོ་འདི་ད་ག་ནས་ཟེར་ན་ཧ་མོ་ཡིན་འདུག་ཧོ་ཆི་ལི་སི་ར། འོ་འདི་དེ་འདྲ་ཅིག་རེད་འདུག་ད་ད། ཨ་ནི་བྲོ་བ་ནི་ཅི་ཡང་མི་འདུག་ད། ཁ་ལག་དེ་བྲོ་བ་ཅི་ཡང་མི་འདུག་དེ་བེ་ཡ་ ཡང་པོ་ཞུ་འདུག་ར། འབྲས་ཟ་གི་འགྲོ་མི་འདུག་འབྲས་འགྲོ་མི་འདུག་ཅི་ཡང་། ཨ་ནི་མོ་གཉིས་ཁ་ལག་ཟ་ཚར་སོང་། ཨ་ནི་དེ་ལ་ཨ་ནི་ལྟད་མོ་ལྟ་བསྡད་ཡོད། ཨ་ནི་ད་གནམ་སྒང་ལ་འཕུར་རྗེས་ཨ་ནི་གནམ་ཐང་ནང་ལ་འཛུལ་ནས་ལྟད་མོ་ལྟ་ཁ་ལག་ཟ་དཔེ་སྐྱིད་པོ་བྱུང་སོང་། རྣམ་པ་ཚོ་ཚང་མ་ཡང་དེ་རིང་གི་ངའི་བརྙན་ཐུང་འདི་སྤྲོ་བྱུང་བའི་རེ་བ་ཡོད། ཐེངས་དང་པོ་གཟིགས་མཁན་ན་ལའིཀ་སབ་སི་ཀ་རའིབ་ཀོ་མེན་ཊི་གནང་རོགས་གནང་། ཨ་ནི་ད་ལྟ་ང་ཚོ་ལྡི་ལི་ལ་འབྱོར་སོང་། ད་དེ་ལ་ང་ཚོ་གྲོགས་མོ་དང་ཀི་ལཱ་སི་མེཊ་དང་ཚང་མ་ཐུག་གི་འདུག་དཔེ་སེམས་པ་སྐྱིད་པོ་འདུག་ར། ཨ་ནི་ད་ལྟ་ང་ཚོ་ཟ་ཁང་ནང་སླེབས་བསྡད་ཡོད། ཁ་ལག་མངགས་ཚར་སོང་། དེ་ཁ་ལག་སླེབས་སོང་། ཞོགས་པ་དེ་ལ་རྣམ་པ་ཚང་མ་ཡོངས་ལ། ཨ་ནི་ང་ཚོ་ད་ལྟ་ག་པར་སླེབས་བསྡད་ཡོད་ལབ་ན། ཨ་ནི་དེ་ཚོང་ཁང་ཆེན་པོ་ཅིག་ནང་སླེབས་བསྡད་ཡོད། ག་རེ་ལབ་ན་དེ་དེ་རིང་ང་ཚོ་གྲོགས་མོ་དང་ཁོ་ཚོ་ཁ་པར་དང་ཨ་ནི་ལྷམ་གོག་ཉོ་ཡིན་ལབ་སོང་ར། འོ་འདི་བྱས་ན་དེ་ཚོང་ཁང་འདི་ཨ་ནི་ལྡི་ལི་ནང་ནས་ཚོང་ཁང་ཆེ་ཤོས་ནང་གཅིག་རེད་ལབ་སོང་ར། འོ་འདི་ནང་ལ་སླེབས་བསྡད་ཡོད། ད་ཨ་ནི་ང་ཚོ་མགྱོགས་པོ་ཞིག་སླེབས་ཡིན་ས་རེད། ད་དེ་དེ་མ་ཕྱེ་མི་འདུག་ར། འོ་འདི་ད་ང་ཚོ་དེ་མངར་མོ་ཟ་ཡིན་ལབ་ར། འོ་འདི་མངགས་བསྡད་ཡོད། ཨ་ནི་ད་ལྟ་འདི་ལ་ཁ་པར་བཙོང་ས་དེ་ལ་སླེབས་སོང་། ཁ་པར་དེ་འདྲ་མང་པོ་འདུག་ང་ད་ཁ་པར་དེ་ཡག་ཤོས་ཚོར་སོང་། རྣམ་པ་ཚོ་ག་རེ་དེ་ཡག་པོ་འདུག་ཨ་ནི་ཀོ་མེན་བོག་སི་ནང་ཀོ་མེན་བྱེད་རོགས་གནང་། ཨ་ནི་ང་ཚོ་བསོད་ནམས་ལ་ཁ་པར་ལྟ་ཡ་རེད། དེ་ནས་བསོད་ནམས་ཀྱི་ཁ་པར་དེ་ཡག་པོ་མི་འདུག་ར། འོ་འདི་ཁ་སང་ང་ཡང་འཕྲོ་བརླག་ཆགས་སོང་ལབ་སོང་ར། འོ་འདི་ཁ་པར་དེ་དམིགས་བསལ་ཅིག་འདུག་ང་ཚོ་དེ་ནང་སླེབས་རེད། འདི་ད་ང་ཚོ་མོ་ཊ་སྒུག་བསྡད་ཡོད། མོ་ཊ་སྒུག་ནས་ད་ཡང་བསྐྱར་ཕ་གི་ལ་སི་ཊི་ཝོག་ལ་འགྲོ་ཡ་རེད། ད་ང་ཚོ་སི་ཊི་ཝོག་ལ་འབྱོར་སོང་། སི་ཊི་ཝོག་ལ་ཡང་ད་གིན་ཕ་གི་ལ་ང་ཚོ་ཁོ་ཚོ་ལ་དེ་རག་མ་སོང་། ག་རེ་ཟེར་ལྷམ་གོག་འོ་འདི་ལྷམ་གོག་ཉོ་ག་སླེབས་རེད། ད་དེ་ལ་ང་ཚོ་ཁ་ལག་ཟ་ཡ་ཡིན། འོ་འདི་ཁ་ལག་མངགས་བསྡད་ཡོད། དེ་རིང་ང་ཚོ་ཞུ་མང་པོ་འཁྱམས་རེད་ར། འཁྱམས་རེད། འོ་ཐང་ཆད་སོང་། འདི་ད་དེ་ལ་ང་ཚོ་གི་སྤུན་ཀྱག་ཅོ་ཅོ་ཅིག་ཡོད་རེད། འོ་འདི་ཡང་ཐུག་པ་སླེབས་སོང་། ཨ་ནེ་དང་ཁོ་ཚོ་སྐད་བཤད་བསྡད་ཤག་ད་ང་ཚོ་ནང་ལ་འབྱོར་སོང་། ད་ཞོགས་པ་སྔ་པོ་ཞིག་འབྱོར་སོང་། ཨ་ནི་ད་དེ་ལ་རྒན་ལགས་ཀྱིས་ཨ་ནི་ཐུག་པ་ཅིག་བཟོས་ཤག